Each of us is equal before the law. སྲིད་འཛིན་ཇོ་བྷའི་ཏིན་གྱི་ལས་དུས་རྫོགས་ལ་ཉེ་བའི་སྐབས་སུ་ཁོང་གིས་ཧན་ཊར་བྷའི་ཏིན་ལ་ཉེས་ཡངས་གནང་ཡོད་པ་དང་། ཧན་ཊར་བྷའི་ཏིན་གྱི་ནག་ཉེས་ཁག་ལ་ཉེས་ཡངས་གནང་རྒྱུའི་ཐག་གཅོད་དེ་ཕོ་བྲང་དཀར་པོས་རེས་གཟའ་ཟླ་བའི་ཉིན་འགན་སྲུང་བྱས་ཡོད་པ་རེད། He said he wrestled with this. And སྲིད་འཛིན་གྱིས་ཨ་རིའི་ཁྲིམས་ཀྱི་ལམ་ལུགས་ལ་ཡིད་ཆེས་ཡོད་དུས་ཐག་གཅོད་དེ་བྱེད་རྒྱུར་ཁོང་ལ་དཀའ་ཚེགས་བྱུང་ཡོད་རེད། འོན་ཏེ་བརྒྱུད་རིམ་འདི་ལ་ཆབ་སྲིད་འདྲེས་ཡོད་དུས་ཁྲིམས་ཐག་དེ་དྲང་བདེན་བྱུང་མེད་པ་ཡང་ཁོང་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། ཡང་འདི་ལོའི་འགོ་སྟོད་ལ་སྲིད་འཛིན་གྱིས་ཨ་རིའི་ནང་སུ་གཅིག་ཁྲིམས་ཀྱི་གོང་ལ་མེད་དུས་ཁོང་གི་བུ་ལ་ཡང་ཉེས་ཡངས་གནང་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་རེད། I said I abide by the jury decision. སྤྱིར་བཏང་གི་ཐག་གཅོད་ལ་ངས་ངོས་ལེན་བྱས་ཏེ་ཁོང་ལ་ཉེས་ཡངས་བཏང་གི་མིན། གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཀྱིས་ཐག་གཅོད་འདིའི་ཐད་ལ་གསལ་བཤད་གང་ཡང་གནང་མེད། I got nothing for you on that. འདིའི་ཐད་ལ་ངོས་རང་ལ་བཤད་རྒྱུ་གང་ཡང་མེད། ཧན་ཊར་བྷའི་ཏིན་གྱིས་རྒྱལ་ཁབ་གཞན་གྱི་ནང་ལ་ཚོང་ལས་བྱེད་ཕྱོགས་ཐད་ལ་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཞིབ་འཇུག་བྱས་ཡོད་པ་དང་། ཁོང་གི་ལས་དོན་ཐོག་ནས་སྲིད་འཛིན་སྐུ་སྒེར་ལ་ཡང་ཁེ་ཕན་ཐོབ་ཡོད་ལུགས་ཁག་འདོགས་བྱས་ཡོད་པ་རེད། ཧན་ཊར་བྷའི་ཏིན་གྱི་ཁྲིམས་རྩོད་པས་ཐག་གཅོད་འདི་ནི་དགོས་ངེས་ཅན་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། I don't know how anybody འདི་ནི་ཆབ་སྲིད་ཀྱི་ཀུན་སློང་ལྡན་པའི་ཁྲིམས་བཤེར་ཞིག་མ་ཡིན་པ་དེ་མི་སུ་གང་གིས་ག་འདྲ་བྱས་ཏེ་ལབ་ཐུབ་ཀྱི་རེད། བྷའི་ཏིན་ནི་རང་ཉིད་ཀྱི་ནང་མི་ལ་ཉེས་ཡངས་གནང་མཁན་ཨ་རིའི་སྲིད་འཛིན་ཐོག་མ་དེ་མིན་ཅིང་། འོན་ཏེ་འདི་ནི་དཀའ་རྙོག་ཅན་གྱི་ཐག་གཅོད་ཞིག་ཡིན་པ་ཡང་ཁྲིམས་དོན་མཁས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། It is quite regrettable. ཁྲིམས་ཀྱི་བརྒྱུད་རིམ་ལ་གུས་བརྩི་ཡོད་པའི་མིག་དཔེ་ཞིག་ཁོང་གིས་གསལ་སྟོན་མ་ཐུབ་པ་དེར་བློ་འགྱོད་ཡོད། འདིས་ཉེས་ཡངས་གཏོང་རྒྱུའི་དབང་ཚད་དེ་བེད་སྤྱོད་བྱེད་ཕྱོགས་ཀྱི་ལམ་ལུགས་དེ་ཕྱི་བཤིག་བརྒྱབ་པ་ལྟ་བུ་ཆགས་ཀྱི་ཡོད་རེད། ཁྲོམ་གྱི་སྲིད་འཛིན་ལས་དུས་དང་པོའི་སྐབས་སུ་མི་སྣ་237ལ་ཉེས་ཡངས་སྤྲད་ཡོད་པ་དང་། དེ་ཚོའི་ཁོངས་ནས་མང་པོ་ཞིག་ལ་ལྐོག་ཟ་རུལ་སུངས་ལ་སོགས་པའི་ནག་ཉེས་ཡོད་པ་རེད། མང་པོས་རྒྱུན་ལྡན་གྱི་ཉེས་ཡངས་ཞུ་རྒྱུའི་ལམ་ལུགས་ཡང་བརྒྱུད་མེད་པ་རེད། Let's not forget that Donald Trump has said in the past that དེའི་གོང་ལ་ཁྲོམ་གྱིས་རང་ཉིད་སྒེར་ལ་ཡང་ཉེས་ཡངས་སྤྲད་རྒྱུའི་ཐོབ་ཐང་ཡོད་པ་འགྲེལ་བརྗོད་བྱས་པ་དེ་ང་ཚོས་དྲན་དགོས་ཀྱི་ཡོད་རེད། དེ་བཞིན་ཕྱི་ལོ་2021ལོའི་ཟླ་བ་དང་པོར་ཨ་རིའི་གྲོས་ཚོགས་ལ་འཇབ་རྒོལ་བྱེད་མཁན་གྱི་ཉེས་ཅན་པ་ཚོར་ཉེས་ཡངས་གཏང་རྒྱུ་ཡིན་པ་དེའི་གོང་ལ་ཁྲོམ་གྱིས་ཁས་ལེན་བྱས་ཡོད་པ་རེད།